ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཧེ་པི་ལྷག་དཀར། ལྷག་དཀར་བཟང་། ད་རེས་དེ་ངས་ཀྲིང་མོ་ཅིག་བཟོ་དགོས་བསམ་སོང་། དེ་གཟིགས་དང་། ད་ནི་ང་རང་འདི་བཟོས་ཚར་ཡིན་པ། རྣམ་པ་ཚོ་ལ་ལོགས་ཀ་ཅིག་བཟོས་ནས་སྟོན་དགོས་བསམ་སོང་ར། འདི་ཀོ་ཀོ་པའུ་ཌར་གི་ཀྲིང་མོ་འདི་དཔེ་ཡག་པོ་ཆགས་ཤག་ཨ་ནི་ཀྲིང་མོ་འདི་ལ་ངེད་ཀྱི་གྲོ་ཞིབ་བྱས་ར། ཨ་ནི་ཀོ་ཀོ་པའུ་ཌར་བྱས། ཨ་ནི་བེ་ཀིང་པའུ་ཌར་དང་ཡིསི་འདི་ལོགས་ཀ་བརྫིས་ར། ཨ་ནི་གཞན་པ་ད་ཀྲིང་མོ་རྣམ་པ་ཚོ་རྟག་པར་མཁྱེན་མཁན་པ་ར། ག་འདྲས་བཟོ་དགོས་ཡོད་པ་གཅིག་པ་གཅིག་རྐྱང་རེད། དམིགས་བསལ་ག་རེ་དགོས་ཤིག་མི་འདུག་ར། འདི་ཏིས་ཀོ་ཀོ་པའུ་ཌར་བླུགས་ནས་ཏིས་སྙིང་རྗེ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ངས་ད་ག་རེ་སི་པི་གསར་བ་འདྲ་བོ་ཅིག་ཤེར་བྱེད་དགོས་བསམ་སོང་། རྣམ་པ་ཚོ་ཞུ་མ་དུས་ཚོད་རག་དུས་ཀ་ཊ་རའི་གནང་རོགས་གནང་། ནང་ལ་པར་ཊི་འདྲ་བོ་ཅིག་ཡོད་དུས་ཀ་ལ་ར། འདི་འདྲའི་བཟོས་ན་སྙིང་རྗེ་བོ་འདྲ་བོ་ཅིག་མཐོང་ན་ཡག་པོ་འདུག་བསམ་བསམ། དེ་ས་ཞལ་ལག་འདི་ནི་ཞིམ་པོ་གཅིག་པོ་མ་རེད། སྙིང་རྗེ་བོ་ཡོད་དགོས་འདུག་ཨ་ནི་ངས་ད་ག་སེ་མ་འདྲ་འདྲ་བོ་ཅིག་བཟོས་ཡིན། ལགས་སེ། ཨ་ནི་རྣམ་པ་ཚོ་འདི་ག་ར་ཊ་རའི་གནང་རོགས་གནང་། ད་རེས་ངེད་ཀྱིས་འདི་ཀོ་ཀོ་པའུ་ཌར་གྱི་ཀྲིང་མོ་ཅིག་བཟོས་ཡིན་པ། ཨ་ནི་ཀྲིང་མོ་སྤྱིར་བཏང་ཚང་མ་གཅིག་པ་གཅིག་རྐྱང་རེད། ད་ངེད་ཀྱིས་སྣོན་པ་འདི་ག་རེ་བླུགས་ཡོད་ལབ་ན། འདི་ཀོ་ཀོ་པའུ་ཌར་བེད་སྤྱོད་བཏང་། ངས་ཀོ་ཀོ་པའུ་ཌར་རྣམ་པ་ཚོ་ག་འདྲ་ཞིག་གཟིགས་ན་འགྲིག་གི་ཡོད་རེད། ཨ་ནི་གྲོ་ཞིབ་འདི་ངས་ད་ལྟ་ཀོ་རི་ཡན་གྲོ་ཞིབ་བྱས་ར། རྒྱ་གར་ལ་ཡིན་ན་མེ་ད་རག་གི་འདུག་རྒྱ་གར་ཚོང་ཁང་ནས་མེ་ད་དེ་དཔེ་ཡག་པོ་འདུག་དེ་དེ་རང་ཡིན། དམིགས་བསལ་ག་ཡི་ཀོ་བྱེད་མེད། ད་ཀོ་ཀོ་པའུ་ཌར་གཅིག་པོ་བླུགས་ཡིན་པ་དེ་ཡིན། ད་གྲོ་ཞིབ་བརྫི་ཡ་ཡིན། གྲོ་ཞིབ་ཀབ་གསུམ་བྱས་ར། ངས་བེ་ཀིང་པའུ་ཌར་ཏིས་བླུགས་ཡིན། དེ་ཐུར་མ་ཕྱེད་ཀ་ཙམ་རེད་བླུགས། ཨ་ནི་ཡིསི་ཀབ་ཕྱེད་ཀ་ལ་ཆུ་དྲོ་ལོ་མོ་ལོ་ཅིག་སྦངས་བཞག་ཡོད། ད་གྲོ་ཞིབ་བརྫི་ཡ་ཡིན་དོ། སྤྱིར་བཏང་རྣམ་པ་ཚོ་ཚང་མ་མཁྱེན་མཁན་པ་རེད། གྲོ་ཞིབ་ད་ལྟ་ང་ཚོ་ཀྲིང་མོ་བཟོ་ཡ་གི་གྲོ་ཞིབ་གཅིག་པ་གཅིག་རྐྱང་བརྫི་ཡ་རེད། དེ་ངས་ཁོ་ཚི་བེད་སྤྱོད་བཏང་ཡིན་པ། ཁོ་ཚི་བེད་སྤྱོད་བཏང་ཡིན་ད་ཏིས་ལས་སླ་ཡོད་རེད་བསམ་གི། ཁོ་ཚི་ཏིས་བེད་སྤྱོད་བཏང་པ། ཨ་ནི་དེ་ནས་ང་བརྫི་ཡ་ཡིན་དོ། ད་ང་འདི་ཀོ་ཀོ་པའུ་ཌར་བླུགས་རྒྱུ་གྲོ་ཞིབ་འདི་བརྫི་ཡ་ཡིན། གྲོ་ཞིབ་ཀབ་གཅིག་དང་ཕྱེད་ཀ་བྱས་ར། ཨ་ནི་ཆུ་ཚ་བོ་བུ་ལ་ཀོ་ཀོ་པའུ་ཌར་ཐུར་མ་གཅིག་འདི་ཐུར་མ་གཅིག་གང་བླུགས་ཡིན། ཨ་ནི་ཡིསི་ཐུར་མ་ཕྱེད་ཀ་བྱས། ཨ་ནི་བེ་ཀིང་པའུ་ཌར་ཐུར་མ་གཅིག་བླུགས་ཡ་ཡིན། འདི་བེ་ཀིང་པའུ་ཌར་ཐུར་མ་གཅིག་བྱས། ཨ་ནི་ད་གྲོ་ཞིབ་བརྫི་ཡ་ཡིན་དོ། ད་གི་ད་གྲོ་ཞིབ་འདི་རྟག་པར་བརྫི་ཡ་གཅིག་པ་གཅིག་རྐྱང་རེད། ཨ་ནི་གྲོ་ཞིབ་བརྫི་རོགས་གནང་། འདི་འདི་བླུགས་ར། ཨ་ནི་ངས་ཆུ་གཞན་པ་ག་རེ་མང་པོ་དགོས་འདུག་ན་རྣམ་པ་ཚོ་གཟིགས་གཟིགས་ཀྱི་གནང་ར། ད་ད་ལྟ་འདི་ཀྲིང་མོ་གི་གྲོ་ཞིབ་བརྫི་སྟངས་གཅིག་པ་གཅིག་རྐྱང་རེད། བེ་ཀིང་པའུ་ཌར་བྱས། དེ་གྲོ་ཞིབ་འདི་ཡག་པོ་བྱས་ནས་བརྫིས་གནང་ར། འདི་རྗེས་ལ་ར་བཀྲག་ཤོག་བུ་ལ་བྲིས་ནས་བཞག་ཡ་རེད། བཀྲག་ཤོག་བུ་ལ་བྲིས་ར། ཨ་ནི་འདི་བྱས་ར། ཨ་ནི་སྒང་ནས་ཨ་ཅོ་ཅིག་བཀབ་ན་ར། ཨ་ནི་སྐར་མ་20། ཆུ་ཚོད་ཕྱེད་ཀ་ཙམ་བཞག་ན་འགྲིག་རེད། ད་གཟིགས་གཟིགས་གནང་དང་ར། ག་འདྲས་འདུག་ལྟ་གི་ར། ཨ་ནི་འདི་རྗེས་ལ་གྲོ་ཞིབ་མར་ཅིག་བཏོན་ན་ར། ཡང་ང་ཚོ་འདི་བརྫིས། ད་ངེད་ཀྱི་གྲོ་ཞིབ་འདི་ག་ར་ཀོ་ཀོ་པའུ་ཌར་གྱི་གྲོ་ཞིབ་འདི་སྒང་ལ་བྱས། ཨ་ནི་གཞན་པ་དཀར་པོ་འདི་འོག་ལ་བླུགས་ར། ད་འདི་དམ་པོ་བྱས་ན་ཡག་པོ་འདུག་དེ་འདི་དམ་པོ་དམ་པོ་ཡོད་བ། ག་ཐུབ་ཐུབ་དམ་པོ་གནང་ར། འདི། ཨ་ནི་འདི་དམ་པོ་བཟོས་ན་ར། ཨ་ནི་དཀྱིལ་མ་ལ་གཏུབ་ཡ་རེད། ཨ་ནི་ད་ག་སེ་སོ་སོ་ག་ཚོད་དགོས་འདི་འདྲས་བྱས་ར། ཨ་ནི་འདི་འདྲས་བཞག་ཡ་གཅིག་པོ་རེད་དེ་གཟིགས་དང་། ལས་སླ་པོ་འདུག་ཨ། ལས་ཀ་དམིགས་བསལ་ཡོད་མ་རེད། དཀར་པོ་དེ་ཏིས་མང་ང་བཞག་ན་ཡག་པོ་འདུག་འདི་འདི་འདྲས་བཞག་བཞག་དེ་གཟིགས་དང་། ད་ཀྲིང་མོ་བཟོས་ཚར་ཡིན་པ། ད་མོག་ཚང་ནང་ལ་སྐར་མ་10 15་ཙམ་བཞག་ར། ཨ་ནི་དེ་ནས་ག་ར་ རང་བཙོ་ཡ་ཡིན་པ། ཕལ་ཆེར་སི་ཊིམ་སྐར་མ་15་16་ཙམ་བྱེད་དགོས་ཡོད་ས་རེད། ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་ར། སྤྱིར་བཏང་ཀྲིང་མོ་བཙོ་སྟངས་གཅིག་པ་གཅིག་རང་རེད། རྣམ་པ་ཚོ་ཚང་མ་ལ་ཀྲིང་མོ་ནི་མཁྱེན་མཁྱེན་པ་ར། ལགས་སེ།